ཨོ་ཁེ། བདེ་སྐྱིད་དྲིལ་བསྒྲགས་རྣམ་པ་བཀྲ་ཤིས་བདེ་ལེགས། ད་ཡོང་ང་དོ་དགོང་དེ་དེ་རིང་ཉིན་གུང་ལས་ཀ་བྱས། དེ་དཀའ་ལས་ཁག་ཞིག་ད་ང་ཚོ་རྒྱལ་སྒོ་དུས་ཚོད་དེ་ཙམ་འདུག་ཨ་ནི་ང་དོ་དགོང་ལོ་རྒྱུས་མདོར་བསྡུས་ཅིག་ཡང་ཞུ་གི་ཡིན། དེ་རིང་ཞུ་ཡ་དེ་ང་ལོ་2000་གི་སྔོན་གྱི་ལོ་རྒྱུས་མདོར་བསྡུས་ཅིག་ཞུ་གི་ཡིན། ད་ལོ་2000་གི་སྔོན་གྱི་ལོ་རྒྱུས་ཟེར་དུས། རྒྱལ་པོ་གཉའ་ཁྲི་བཙན་པོ། བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་མ་བྱུང་སྔོན་གྱི་ལོ་རྒྱུས་ལ་ཟེར་གྱི་ཡོད་རེད། དེ་ནས་དེའི་གོང་ལ་གཉའ་ཁྲི་བཙན་པོ་མ་བྱུང་བའི་གོང་དུ་བ་ལ་བསྐལ་པའི་དུས་རབས་ཆེན་པོ་12་ཟེར་ཡ་ཅིག་བྱུང་བ་རེད། བསྐལ་པའི་དུས་རབས་ཆེན་པོ་12་ཟེར་ཡ་དེ། དུས་རབས་དེ་མི་རབས་ལ་མ་རེད། དུས་རབས་རེ་རེ་ལ་མི་རབས་ཕ་གི་མང་ན་20་30་ཡོད་ལ་རེད། ཉུང་ན་80་ཡོད་མཁན་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་ད་དུས་རབས་ཆེན་པོ་12་ཀྱི་སྐབས་ལ་ཨ་ནི་བོད་ཀྱི་རིག་གནས་དེ་ག་འདྲ་ཞིག་ཡར་རྒྱས་བྱུང་ཡོད་པ་དེའི་སྐོར། ད་འདིའི་རིག་གནས་ཟེར་དོན་ང་ཚོ་ཏོག་ཙམ་འདྲ་གི་མ། དེང་སང་ང་ཚོ་བོད་སྐད་ནང་ལ་རིག་གནས་ཟེར་འོང་དུས། དེ་ནི་ཀྱི་སྐད་ཡིག་ཤེས་མཁན་འདྲ་པོ། དེ་ནས་གཞུང་རིག་གནས་ཤེས་མཁན་འདྲ་པོ་དེ་འདྲ་རིག་གནས་ཀྱི་སྐོར་དེ་ག་དེ་ལ་ཟེར་གི་ཡོད་མ་རེད། ང་ཚོ་དབྱིན་ཇི་གི་ནང་ལ་civilization་ཟེར་ནས། འགྲོ་བ་མིའི་རིགས་དང་པོ་ཆགས་ནས་དེ་ནས་ཡོན་ཏན་མེད་པ་ནས་ཡོན་ཏན་ཡོད་པ་ཆགས། ཀྱི་ཞིང་རྨོ་ཤེས་མཁན། སེམས་ཅན་བཟུང་ཤེས་མཁན། ཨ་ནི་རང་གོས་ཟས་བཟོ་ཤེས་མཁན། གནས་འབུལ་ཤེས་མཁན། ཤིང་འཐུ་ཤེས་མཁན་དེ་འདྲ་ཡོང་ཡ་དེ་ལ་དེ་ནི་རིག་གནས་ད་འཕེལ་རྒྱས་ཟེར་གི་ཡོད་ས་རེད། དབྱིན་ཇིའི་ནང་ལ་civilization་ཟེར་ཡ་དེ་རྒྱ་སྐད་ཀྱི་ནང་ལ་进化论་ཟེར་གི་འདུག་བ། དེ་ནི་ལོ་2000་སྔོན་གྱི་རིག་གནས་བཤད་གི་ཡིན་ཟེར་ཡ་དེ་ལ་ཨ་ནི་ང་ཚོ་ད་ལྟ་གཞུང་རིག་གནས་འདྲ་པོ་དེ་ལ་ཟེར་གི་ཡོད་མ་རེད། གཙོ་བོ་དེ་ང་ཚོ་ད་ལྟ་ང་ཟེར་དབྱིན་ཇིའི་ནང་ལ་civilization་ཟེར་དེ་དེ་ལ་ཟེར་གི་ཡོད་རེད། civilization་ཟེར་དེ་ག་འདྲ་རེད་ཟེར་དུས་ད་མི་དེ་གདོད་མའི་གི་མི་ནས་རིམ་པ་བཞིན་དུ་ཤེས་རིག་ཇེ་ཆེ་ཇེ་ཆེ་ཇེ་ཨ་ནི་ཚན་རིག་གི་ལག་ཆ་འདྲ་མི་འདྲ་ལས་ཤེས་མཁན་བྱུང་ཡོད་དེ་ལ་civilization་ཟེར་གི་ཡོད་རེད། ཨ་ནི་ད་ང་ཚོ་དཔེར་ན་རིག་གནས་ཡར་རྒྱས་ཟེར་དེ་དང་པོ་མི་དེ་སྐྱིད་རུ་མ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཟ་མ་ཟ་རྒྱུ་ཡོད་ལ་མ་རེད། ཤིང་སྡོང་འདྲ་པོ་ལྟོ་རྩྭ་ཕྲན་འདྲ་པོ་ཟ་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ག་ལེ་ག་ལེ་མྱི་དེ་ཚོ་ཆུང་རུ་ཆུང་རུ་ཇེ་ཆུང་རུ་ཡོང་དུས་ཤིང་ལོ་འདྲ་པོ་གྱོན། དེ་ནས་སེམས་ཅན་འདྲ་པོ་བསད་ལ་པགས་པ་གྱོན། དེ་ནས་སེམས་ཅན་གྱི་སྤུ་གི་ཅིག་གྱོན་རྒྱུ་བཟོ་ཤེས་མཁན་འདྲ་པོ་དེ་ལ་འོ་རིག་གནས་ཟེར་ཡ་དེ་དེ་འདྲ་ཅིག་ལ་གོས་ཟས་བཟོ་ཤེས་ཡ་འདྲ་པོ་དང་ཨ་ནི་ཟ་མ་བཟོ་ཤེས་ཡ་འདྲ་པོ་དེ་ཆགས་ཡོང་རྒྱུ་དེ་ལ་རིག་གནས་ཡར་རྒྱས་ཟེར་བསྡད་ཀྱི་ཡོད་རེད། འོ་དེ་འདྲ་བྱེད་དུས་ད་དེ་གི་ལོ་རྒྱུས་ལ་ཟེར་གྱི་ཡོད་རེད། དཔེར་ན་ང་ཚོས་རིག་གནས་ཡར་རྒྱས་ཟེར་ཡ་དེ་ལ་ང་རང་ཚོ་གི་ཚད་ལ་ཡང་བསམ་བློ་ཅིག་གཏོང་དགོས་པ་ཡིན་ན། ཨ་ནི་ང་ཚོ་དང་པོ་སྐྱེས་ཡོང་དུས་ད་ང་ཚོ་ཚད་ལ་རྟ་འཁྱེར་གཡག་དེད་འགྲོ་བསྡད་ན་མ་གཏོགས་ལ་ཡར་མི་ཅ་ལག་ཁུར་ལ་འགྲོ་དགོས་དུས་གཙོ་བོ་དེ་རྟ་སྐྱེལ་རྒྱུ་དང་གཡག་ལ་སྐྱེལ་རྒྱུ་འདྲ་པོ་དེ་མ་གཏོགས་མེད་པ། དེ་ནས་རྗེས་མ་ག་ལེ་ག་ལེ་བྱེད་དུས་ག་དྲི་ཡས། ག་དྲི་ནང་ལ་ད་གཞུང་ལ་མ་གཏོགས་ཡོད་ལ་མ་རེད། སྒེར་ལ་ཐོ་ལ་ཇི་ཟེར་ཡ་འདྲ་པོ་དེ་འདྲ་པོ་མ་གཏོགས་ལས་མེད་དུས་ད་རྟ་དང་གཡག་དེ་ལ་བྱས་ན་ཐོ་ལ་ཇི་དེ་དཔེ་ཡར་རྒྱས་ཆེན་པོ་ཆགས་ཚར་ལེ་རེད། དེ་ནས་ཐོ་ལ་ཇི་གི་རྗེས་ལ་དེ་ང་ཚོ་ག་དྲི་ཏུང་ཧྥང་ཕེ་ཟེར་མཁན་ཅིག་བྱུང་ཡོད་པ་དེ་ཆགས། དེ་ནས་ད་དེང་སང་མང་ཆེ་བ་ལ་ག་དྲི་ཆུང་ཆུང་ཡོད་དང་གི་ཆགས་ཚར་འདུག་ག་ལ། ད་ལྟ་ལོ་རྒྱུས་ཀྱི་ནང་ལ་རིག་གནས་ཡར་རྒྱས་ཟེར་ཡ་དེ་དེ་ལ་ཟེར་གྱི་ཡོད་རེད། དེ་ལས་དེ་མ་ཚད་པ་ང་ཚོ་དང་པོ་འཚོ་བ་སྐྱེལ་བ་ལ་ཁ་པར་ཕན་ཚུན་གཏོང་ཟེར་ཡ་འདྲ་པོ་དེ་ཧ་ལམ་མ་སྲིད་པ་རེད། ཡི་གེ་ཡར་མར་གཏོང་ཡ་མ་གཏོགས། དེ་ནས་ག་ལེ་ག་ཡི་གེ་གཏོང་མ་དགོས་པ་ཞིག་ཨ་ནི་ཁ་པར་ད་རྒྱག་ཟེར་ན་手机ཟེར་ཡ་དེ་ནང་ལ་བཞག་བསྡད་ཅིག་གི་ཁ་པར་ཆགས་སོང་བ། དེ་ནས་སྤྱི་ལོ་1989་གི་ལོ་ལ་ནང་ལ་ཁ་པར་ཡོད་རྒྱུ་དེ་ད་རུང་ཡོད་ཆོག་གི་ཡོད་མ་རེད། ཁ་པར་རེ་རེ་རུ་སྟོང་ཕྲག་ལྔ་དྲུག་རེད། དེ་དུས་སྟོང་ཕྲག་ལྔ་དྲུག་དེ་དེང་སང་ཁྲི་ལྔ་དྲུག་དེ་གཅིག་པ་རེད། ད་རྗེས་མ་རྗེས་མ་ག་ལེ་བལྟས་ཕྱིན་ཨ་ནི་ཁ་པར་ལག་པ་གི་ཁུར་ཆགས། འདི་འོང་དེ་རིན་ཐང་ཆུང་རུ་ཆུང་རུ་བུད་འགྲོ་གི་འདུག་བ། དེ་ནས་ཁ་པར་ལག་པ་གི་ཁུར་རྒྱུ་དེ་ཡས་ཡོང་དུས། ད་ཡང་དེང་སང་དང་པོ་2000་ལོ་ཡས་མས་ལ་ཨོ་རྗེས་མ་ལ་ཁ་པར་རྒྱག་དགོས་དུས་ཁ་ངོ་ཕན་ཚུན་ལྟ་རེས་ཞིག་བཤད་ཆོག་གི་རེད་ཟེར་ཡ་འདྲ་པོ་དེ་འདྲ་བྱུང་སོང་། ཨོ་ད་དེ་ཚོ་ང་ཚོ་གི་ཚེ་ལ་ཅི་ཡོང་རྒྱུ་ཨེ་ཡས་འདྲ་པོ་ཅིག་རེད། ཁ་པར་ནང་ལ་ཕར་ཚུར་ལྟ་རེས་ཞིག་ཨ་ནི་སྐད་ཆ་བཤད་རེས་བཟོ་ཆོག་གི་རེད་ཟེར་ཡ་འདྲ་པོ་དེ། ཡིན་ན་ཨ་ནི་ལོ་ཁ་ཤས་རྗེས་སུ་ངས་ཚོ་ཡོང་ལ་ད་ལྟ་ང་ཚོ་ཁ་པར་ཨ་ནི་ཁ་ངོ་ཕར་ལྟ་ཚུར་ལྟ་ཞིག་བཤད་རེས་ཞིག་ཆོག་བསྡད་ཀྱི་ཡོད་རེད། འདི་ལ་ ཨ་ནི་རིག་གནས་ཡར་རྒྱས་ཟེར་གི་ཡོད་རེད། ད་དེང་སང་རིག་གནས་ཡར་རྒྱས་འགྲོ་བ་དེ་ལོ་བཅུ་ཕྲག་བཅུ་ཕྲག་བཅུ་ཕྲག་གི་ནང་ལ་འགྱུར་བ་འགྲོ་གི་ཡོད་རེད། གནའ་སྔ་མོ་གི་རིག་གནས་ཡར་རྒྱས་ཟེར་ཡ་དེ་ལོ་100 200 སྟོང་ཕྲག་ལ་མ་གཏོགས་ལ་འགྱུར་ལྡོག་འགྲོ་ཐུབ་ཀྱི་ཡོད་མ་རེད། འོ་དེ་རིང་ངས་ཟེར་ཡ་དེ་ད་ལྟ་དེ་དཔེ་གོ་ནས། རིག་གནས་ཡར་རྒྱས་ཟེར་ཡ་དེ་ལ་ཟེར་གི་ཡོད་རེད། ད་བོད་སྐད་ནང་གི་རིག་གནས་སི་ཝི་ལའི་ཟེ་ཤན་ཟེར་ཡ་དེ་ང་ཚོ་བོད་སྐད་ནང་ཚིག་དེ་ཏག་ཏག་ཅིག་མི་འདུག་ཡོད་མ་རེད། ངས་དེ་ད་ལོ་2000སྔོན་གྱི་ལོ་རྒྱུས་དེ་ཚོ་བཤད་ཆོག་ཆོག་མ་ཅིག་ཡོད་མ་རེད། སྔ་མ་ཡིན་ན་ཤེས་ད་ང་ཚོ་ཤེས་ཤེས་པ་རེད། ཡིན་ན་ཡང་ཡིག་ཆ་མང་པོ་ཅིག་གི་ནང་ལ་ཚུར་བསྡུ་བསྡུ་བསྡུ་འོང་གི་ཡོད་རེད། ཡིག་ཆ་དེ་ཚོ་ནི་ཚུར་བསྡུ་འོང་དུས་དེ་ནས་དཔེ་ཆ་མང་པོ་ཅིག་གི་ནང་ལ་དེང་སང་འཛམ་བུ་གླིང་གི་ལོ་རྒྱུས་བཤད་སྟངས་ཅི་བསྡད་ཡ་དེ་ང་ཚོ་བཤད་སྟངས་དེ་འདྲ་འདུག་དང་མི་འདུག་ལྟ་ལ་དཔེ་ཆ་ནང་ཉུལ་དུས་རྙེད་ཀྱི་ཡོད་རེད་མ་གཏོགས་རྙེད་ཀྱི་མེད་ན་ང་ཚོ་མི་གཞན་དག་དང་བཤད་བསྡད་ཚིག་གི་དེ་ནི་ཡང་སྒྲུང་ཆགས་འགྲོ་གི་རེད་པ། ལོ་རྒྱུས་ལ་ངས་ཁ་ཚོན་ཞུ་ཡས། ལོ་རྒྱུས་བཤད་པ་ལ་ཡིག་ཆ་གི་བདེན་དཔང་གཅིག་དང་ཅ་ལག་གི་བདེན་དཔང་གཅིག་དགོས་རེད། དེ་གཉིས་མེད་ན་དེ་ནི་ཁྱོད་རང་གི་གཙང་དགའ་པ་གི་སྒྲུང་རེད་མ་གཏོགས་ལ་ལོ་རྒྱུས་མ་རེད། བྱས་ཙང་ད་ངས་དཀའ་ལས་མང་པོ་བརྒྱབ་ནས་ང་རང་མྱི་ཚེ་གཅིག་ལ་ལོ་རྒྱུས་སློབ་ཚན་ཁྲིད་ནས་ཨ་ནི་མྱི་ཚེ་གཅིག་ལ་ཚུར་བསྡུ་རུབ་བརྒྱབ་བསྡད་པ་དེ་ད་ཨ་ནི་ཁྱོད་རང་ཚོ་ལ་ཕར་སྐར་མ་ཁ་ཤས་ཀྱི། ད་ངས་དེ་མི་ཚེ་གཅིག་གི་དེ་ཚུར་རུབ་རུབ་འདྲ་པོ་བྱས་འདུག་དེ་ནི་ཡིག་ཆ་ཚང་མ་དེ་ཚུར་རུབ་རུབ་བྱས། ཡིག་ཆ་མེད་ན་ང་ལ་བཤད་རྒྱུ་ཡོད་ལ་མ་རེད། དེ་ངས་བརྩམས་པ་རེད་པ། ལོ་རྒྱུས་དེ་ངས་བརྩམས་པ་མ་རེད། ངས་བོད་ཀྱི་ཡིག་ཚང་རྙིང་པ་ནང་ཚུར་ཐུག་ལས་ཨ་ནི་འཛམ་བུ་གླིང་གི་ག་འདྲ་བཤད་སྟངས་ཅི་ཟེར་གི་ད་དེ་བཤད་སྟངས་ཀྱི་གོ་རིམ་དང་ཚུར་སྒྲིག་རྒྱུ་ལ་རག་པ་རེད། དེ་རག་ཡས་ལ་ལས་སླ་པོ་ཐུག་ཆོག་ཆོག་ཡོད་མ་རེད། མྱི་ཚེ་གཅིག་ལ་ཐུག་ངས་ཕལ་ཆེར་འདི་ཚོ་དཔེ་ཆ་པོ་ཏི་500གི་ནང་ལ་ཚུར་བསྡུས་ཡོད་པ་བརྒྱ་ཆ་100ཡིན། བོད་བོན་པོ་གི་ཡིག་ཆ། བོན་སྡེ་གི་ཡིག་ཆ། བླ་མ་གི་རྣམ་ཐར། ཨ་ནི་སྒྲུང་། ད་དམངས་སྲོལ། སྟོན་སྡེ་ཡས་ལས་དེ་འདྲ་མང་པོ་ཅིག་གི་ནང་ཚུར་བཏོན་ཡོང་དུས་ཨོ་དེ་འཛམ་བུ་གླིང་གི་དེང་སང་ལོ་རྒྱུས་བཤད་སྟངས་དང་ང་ཚོ་བཤད་སྟངས་གཅིག་པ་ཅིག་སྒྲིག་ཆོག་ཡ་འདྲ་པོ་དེ་ད་ཚུར་བསྡུ་ཐུབ་ཡ་འདྲ་པོ་དེ་དེ་འདྲ་བྱུང་བ་རེད། བྱས་ཙང་ད་འདི་ངས་དཀའ་ལས་མང་པོ་ཅིག་རྒྱག་ལས་དེ་འདྲ་ཞིག་བཟོ་ཐུབ་ཡོད་རེད། ད་རིག་གནས་ཟེར་ཡ་དེ་དེ་འདྲ་རེད། དཔེར་ན་ང་ཚོ་སྔ་མོ་ནས་ང་རང་ཚོ་གི་མི་ཚེ་གི་སྟེང་ལ་སི་ཝི་ལའི་ཟེ་ཤན་གྱི་མང་པོ་འགྲོ་ཚར་ལེ་རེད། དཔེར་ན་ཁ་པར་རྐྱང་རྐྱང་ལ་བྱས་ན་མེད་པ་ནས་ཡོད་པ། ཡོད་པ་ནས་ནང་ལ་ཅོག་ཙེ་སྟེང་ལ་འགོ་རྒྱུ། ཅོག་ཙེ་སྟེང་ལ་འགོ་རྒྱུ་ན་ལག་པས་འཁུར་རྒྱུ། ལག་པས་འཁུར་རྒྱུ་ནས་ཨ་ནི་དེ་ནི་ད་ཁ་ངོ་ཕར་ལྟ་ཚུར་ལྟ་བཟོ་ཆོག་ཡ་གི་ཁ་པར་འཁུར་ཡ་འདྲ་པོ་དེ་ལ་འོ་དེ་ལ་སི་ཝི་ལའི་ཟེ་ཤན་ཟེར་ཧ་ལམ་འདྲ་པོ་དེ་རེད། རིག་གནས་དེ་འདྲ་ཞིག་ཡང་འགྱུར་འགྲོ་གི་ཡོད་རེད། ད་ངས་ལོ་རྒྱུས་བཤད་གི་ཡིན། དེ་རིང་ངས་བཤད་རྒྱུ་གི་ནང་དོན་འདྲ་པོ་དེ་ལོ་2000གི་སྔོན་ལ། དེ་ལས་ང་རང་ཚོ་གཉའ་ཁྲི་བཙན་པོའི་གོང་ལ་ཨ་ནི་བསྐལ་པའི་དུས་རབས་ཆེན་པོ་12ཀྱི་ནང་ལ་རིག་གནས་ག་འདྲ་ཞིག་ལ་འགྱུར་ལྡོག་བྱུང་ག་ཟེར། ད་དུས་རབས་རེ་རེའི་ནང་ལ་དཔེར་ན་ཅ་ལག་གསར་པ་རེ་རེ་ཐོན་གྱི་དེ་ལ་ཡང་ང་ཚོ་རིག་གནས་འགྱུར་ལྡོག་ཟེར་གི་ཡོད་རེད། དཔེར་ན་དུས་རབས་གཅིག་གི་ནང་ལ་རྟ་རེ་ཐོན་ན་ཡང་ལོ་100 200ཅིག་གི་རྗེས་ལ་གྲི་ཐོན་ཟེར་འདྲ་པོ། ཡང་ལོ་100 200ཅིག་གི་རྗེས་ལ་ཨ་ནི་སྦ་ཐོན་ཟེར་འདྲ་པོ། དེ་ནས་ལོ་100 200ཅིག་གི་སྟེང་ལ་རྒྱ་མ་བཟོ་ཤེས་ཡ་འདྲ་པོ། དེ་ནས་ཡང་ལོ་100 200ཅིག་གི་རྗེས་ལ་ཡང་ཅིག་ང་ཚོ་སྟན་འདྲ་ལས། ཨ་ནི་བཙག་པ་འདྲ་ལས། གོས་འདྲ་ལས་བཟོ་ཤེས་ཡ་འདྲ་པོ། འོ་ད་དེ་འདྲ་ཡོང་ཡ་དེའི་སྐོར་ཡིན། དེ་རིང་བཤད་ཡ། དེ་ནས་དུས་རབས་དང་པོ་དེ་ལ་དམར་འཇང་ལྷ་ཡི་དུས་རབས་ཟེར་ཡ་ཅིག་བྱུང་ག་ད་དེའི་སྐབས་ལ་དམར་འཇང་ལྷ་ཡི་དུས་རབས་ཟེར་དུས་མི་ཐམས་ཅད་དེ་ཁ་སང་ངས་ཅིག་ཧ་ལམ་བཀོད་ཚར། གཅིག་གིས་གཅིག་ལ་གནོད་པ་མེད་མཁན་ཧ་ལམ་མ་ཟེར་ན་མི་ཚང་མ་དེ་པའི་ལྷོད་ལྷོད་འདྲ་པོ་ཅིག་མི་དང་དུད་འགྲོ་གཉིས་ཧ་ལམ་འདྲ་པོ་འདྲ་ཅིག་བསྡད་བསྡད་ཀྱི་འདུག་མི་ལོ་འབུམ་ཕྲག་མང་པོ་དེ་འདྲ་བསྡད་རེད། དེའི་སྐབས་ལ་མི་ཐམས་ཅད་ཡང་གཡག་རི་དང་གངས་རི་རྩེ་འདྲ་པོ་ཅིག་འགྲོ། དེ་ནས་ད་སོ་སོ་གི་ཅིག་བསྡད་ས་འདྲ་པོ་ལྟ་བདེ་པོ་ག་པར་འདུག་ན་དེ་ན་འདུག་དེ་ཅིག་འདུག་ས་དེ་འདྲ་ཅིག་བྱུང་བ་རེད་ཟེར་གྱི་ཡོད་རེད། དེ་དང་པོ་གི་ང་ཚོ་དམར་འཇང་ལྷ་ཡི་དུས་རབས་ཟེར་ཡ་དེ་རེད། དེ་མ་སངས་གཉན་གྱི་དུས་རབས། ད་འདི་སྐབས་ལ་དབང་བསྒྱུར་བཟོ་མཁན་ཡོད་ཚར་ལེ་རེད། དེ་ནས་དཔོན་པོ་ལ་མ་སངས་གཉན་ཟེར་གི་ཡོད་ས་རེད། དེ་ནས་གཉན་གྱི་དབང་བསྒྱུར་བྱེད་ཡོང་དུས་དེ་དེའི་འོག་ལ་ཡང་མི་མང་པོ་བྱས་པ་རེད། དེ་བྱེད་དུས་དེ་སོགས་ཀྱི་ཡུལ་གྱི་མིང་ལ་གཉན་ཡུལ་གསེར་སྟེང་ཟེར་གི་ཡོད་རེད། དེ་ནས་བསྡད་ས་དེ་རྫ་རི་དང་སྤང་རི་དང་ནགས་འདྲ་པོ་གི་ནང་བསྡད། དེ་ད་དཔེར་ན་དགུན་ཁ་ནགས་ཚལ་འདམ་གྱི་ནང་འདྲ་པོ་ཕུད་འགྲོ། དབྱར་ཁ་ཡང་རྫ་རི་དང་སྤང་རི་སྟེང་ལ་ཡར་འགྲོ། འོ་དེ་འདྲ་ཞིག་འགྲོ་བསྡད་དུས། ད་སྔ་མ་དང་མ་འདྲ་བ་གི་རིག་གནས་ལ་འགྱུར་བ་ག་རེ་བྱུང་བ་རེད་ཟེར་དུས། དུད་འགྲོ་བསད་ནས་ཤ་ཟ་པགས་པ་གྱོན་ཤེས་མཁན་ཅིག་བྱུང་བ་རེད། དེ་འོ་དེ་ནས་ཡང་མི་ལོ་འབུམ་ཕྲག་མང་པོ་དེ་འདྲ་ཅིག་ལ་བྱུང་བ་རེད་ཟེར་ཡོད་རེད། དེ་ནས་གསུམ་པ་དེ། ཀླུ་གིས་དབང་བྱེད་ཀྱི་དུས་སུ་དཔོན་པོ་ལ་ཡུལ་དེ་དབང་བྱེད་མཁན་དེ་ལ་ཀླུ་ཟེར་གྱི་ཡོད་པ་འདྲ། ད་ཀླུ་ཟེར་དེ་དེང་སང་ང་ཚོ་ཀླུ་དང་བཙན་དང་བདུད་དེ་ལྷ་འདྲེ་རེད་ད་འདུག་ཨ། སྐབས་དེ་དུས་ཀྱི་དབང་བྱེད་མཁན་ཚང་མ་གི་མིང་ལ་ལྷ་འདྲེ་གི་མིང་བཏགས་པ་ད་འདི་ང་ཚོས་ཞིབ་འཇུག་བྱེད་ཡ་ཅིག་ཆགས་བསྡད་ཡོད་རེད། དེ་ནས་དེ་སྐབས་ཀྱི་ཡུལ་གྱི་མིང་ལ་ཡུལ་མིང་ན་ར་སིང་ངེ་ཟེར་གྱི་ཡོད་རེད། ད་མི་ཚོ་ཚང་མ་དེ་སྐབས་དེ་དུས་ཆུ་ཀླུང་གི་འགྲམ་ལ་བསྡད་ལ་ད་ཆུ་གི་རྗེས་ལ་ཆུ་གི་རྗེས་ལ་མ་གི་ང་ཚོ་དེ་བྱེད་ཡ་དེ། འཚོ་བ་གནས་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་འཛམ་བུ་གླིང་གི་སྟེང་ལ་བཤད་ན་རྒྱ་གར་གྱི་ཆུ་བོ་གངྒཱ། ཨ་ནི་ཕ་ནི་ཨེ་ཇིབ་ཀྱི་ཆུ་ག་རེ་འགོ་མཁན་དེ་རྗེས་ཤོག་རྒྱ་ནག་གི་ད་ང་ཚོ་རྨ་ཆུ་འདི་ཚོ་གི་རྗེས་ནས་ཨ་ནི་འགྲོ་བ་མིའི་རིགས་ཡ་འཚོ་བསྡད་དང་འཚོ་གནས་དང་གསོ་སྐྱོང་བྱེད་ཐུབ་པ་བྱུང་བ་ཡིན་ཟེར་བཤད་བསྡད་ཀྱི་ཡོད་རེད། ད་དེའི་སྐབས་ལ་རིག་གནས་མ་འདྲ་བ་ག་རེ་བྱུང་ཡོད་རེད་ཟེར་ན། ད་རྟ་འཁྱེར་ཤེས། རྟ་འཁྱེར་ཤེས་ཚར་དུས་ད་འབྲོག་ལས་ཧ་ལམ་བཏང་གི་ཡོད་རེད། དང་པོ་རྟ་དེ་ང་ཚོ་དང་འདྲ་མཉམ་རེད་པ། དེ་ནས་རྗེས་མ་རྟ་ཚོད་བཟུང་། དེ་ནས་རྟ་སྒོ་ཕྱུགས་བྱས། རྟ་འཁྱེར། རྟ་ནང་ལ་བདག་པོ་རྒྱག་ཡ་བཟོ་ཚར་ལ་རེད། དེ་ནས་ལྷ་ཀླུ་ལ་མཆོད་པ་འབུལ་ཡ་ཅིག་ཏུ་ཆོས་ལུགས་དར་ཚར་ལ་རེད། དེ་ལ་གདོད་མའི་ཆོས་ལུགས་ཟེར་ལ་རེད། དེ་ནས་ཀྱི་སོ་སོ་འཇིགས་སྐྲག་འདྲ་པོ་མ་འདོད་པ་འདྲ་བྱུང་ན་ལྷ་དང་ཀླུ་ལ་མཆོད་པ་འབུལ་གསོལ་བ་བཏབ་ཡ་དེ་ཧ་གོ་མཁན་དེ་ཆགས་ཚར་བ་རེད། ད་དུས་རབས་བཞི་པ་ལ་བཙན་གྱིས་མངའ་དབང་བསྒྱུར་བའི་དུས་ཟེར་དེ་དཔོན་པོ་ལ་བཙན་ཟེར་གི་ཡོད་པ་འདྲ། ང་ཚོ་དེང་སང་བཙན་ཟེར་དེ་ཡོངས་འབྲེལ་རེད་པ། དེའི་སྐབས་ལ་ང་ཚོ་ལུང་པ་གི་མིང་ལ་བོད་ཀྱི་ཡུལ་ཟེར་ན་ད་ག་རེ་ཟེར་ན་དེ་ལ་གདོང་དམར་བཙན་གྱི་ཡུལ་ཞེས་ཟེར་གི་ཡོད་རེད། རྒྱ་གར་བ་གི་ད་ལྟ་ཡང་ང་ཚོ་གདོང་དམར་པ་ཟེར་བསྡད་གི་འདུག་བ། དེ་ནས་དེའི་སྐབས་ལ་བསྡད་ས་གཙོ་བོ་དེ་ག་རེ་ཟེར་ན་བྲག་དང་ནགས་ཀྱི་ནང་ལ་བསྡད་གི་ཡོད་རེད། བྲག་དང་ནགས་ཀྱི་ནང་ལ་བསྡད་དགོས་པའི་རྒྱུ་མཚན་ག་རེ་ཟེར་དུས། དེའི་སྐབས་ཀྱི་མི་དེ་ཚོ་ད་འཁྲུག་པ་བརྒྱབ། ཇག་པ་བརྒྱབ། ཕན་ཚུན་བསད་རེས་བྱེད། གཏུབ་རེས་བྱེད། དེ་འདྲ་བྱེད་སྡོད་དུས་ཨ་ནི་ཐང་ལ་བསྡད་ཡ་ལས་ལས་སླ་པོ་མེད་པ་ཆགས། བྲག་དང་ནགས་ཀྱི་ནང་ལ་བཙན་ས་བཟུང་ལ་བསྡད་དེ་མ་གཏོགས་ལ་བསྡད་མི་ཕོད་པའི་ཆགས་བསྡད་ཡོད་རེད། ལོ་དེའི་སྐབས་ལ་ད་ང་ཚོ་གི་རིག་གནས་འདྲ་པོ་དེ་ག་རེ་དར་ཡོད་རེད་ཟེར་དུས། མདའ་དང་གཞུ་བེད་སྤྱོད་གཏོང་ཤེས་མཁན་ཆགས་ཚར་ལ་རེད། མདའ་གི་བཟོ་ནས་ཨ་ནི་མདའ་གི་རྒྱུ་ལ་བསད་རེས་བྱེད། གཏུབ་རེས་བྱེད། རི་དྭགས་བསད། མྱི་བསད། འོ་དེ་འདྲ་བཟོ་མཁན་གྱི་ཆགས་འདུག་བ། འདི་དུ་དེ་ནས་དུས་རབས་བཞི་པ་ལ་བཙན་འདུག་དུས་རབས་ལྔ་པ་ལ་སྲིན་པོ་གིས་དབང་བྱས་ཟེར་གྱི་ཡོད་རེད། དུས་རབས་ལྔ་པ། དཔེར་ན་བཙན་གྱིས་དབང་བྱས་ལ་ལོ་སྟོང་ཕྲག་མང་པོ་སོང་ཡོད་ཀྱི་རེད། དེ་ནས་སྲིན་པོ་གིས་དབང་བྱས་པ་རེད། ད་སྲིན་པོ་ཟེར་གྱི་དེ་ང་ཚོ་བོད་ཀྱི་ཟེར་ན་ད་དེ་ནས་མྱི་ཤ་ཟ་མཁན། མྱི་ཤ་ཟ་མཁན་དེ་འདྲ་གི་འདྲེ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། དེ་ནས་དེ་བྱེད་དུས་སྲིན་པོ་གིས་དབང་བྱེད་དུས་ཡང་མི་དེ་ཚོ་ཚང་མ་དེ་བྲག་དང་ནགས་ལ་བཙན་ས་བཟུང་ལ་མ་གཏོགས་བསྡད་ཕོད་ཀྱི་ཡོད་མ་རེད། དེ་ནས་སེམས་ཅན་བསད། ཤ་ཁྲག་ཟ་རྒྱུ། པགས་པ་གྱོན། སྤུ་བཏོག་ཐག་པ་བཏོག་ཨ་ནི་ཞགས་པ་བཟོ། དེ་འདྲ་བཟོ་ཤེས་མཁན། ཨ་ནི་སེམས་ཅན་གྱི་རུས་པ་གི་གྲི་དང་མཁར་བཟོ། ཨ་ནི་ཀྱི་ལག་ཆ་མང་པོ་བཟོ་ཤེས་མཁན་ཆགས་ལ། དེའི་སྐབས་ལ་དུས་རབས་བཞི་པ་དང་ལྔ་པ་འདི་ཚོ་ལ་རིག་གནས་ཀྱི་ཁ་སྟབས་འདྲ་པོ་དེ་མཐོན་པོ་ཆགས་བསྡད་ཡོད་རེད། དེ་ནས་དེའི་སྐབས་ལ་ད་ང་ཚོ་ལུང་པ་གི་མིང་ལ་སྲིན་ཡུལ་ནག་པོ་ཟེར། མི་ཚོ་ལ་གདོང་དམར་ཤ་ཟན་སྲིན་པོའི་རིགས་ཟེར་གི་ཡོད་རེད། རྒྱ་གར་བ་དེ་ཚོ་གི་དེང་སང་ང་ཚོ་བོད་གདོང་དམར་ཤ་ཟན་སྲིན་པོའི་རིགས་ཟེར་དུས། ང་ཚོ་བོད་ཀྱི་ད་ལྟ་ཡང་བོད་གདོང་དམར་ཤ་ཟན་སྲིན་པོའི་རིགས་ཟེར་ལ་རང་གིས་རང་ལ་ཅིག་ལབ་བསྡད་ཀྱི་འདུག་འོ་དེ་གནའ་སྔ་མོ་ནས་རེད། ད་འདི་ཚོ་སྤྱིར་བཏང་བཤད་ན་ལོ་སྟོང་ཕྲག་བརྒྱད་དགུ་ཁྲི་ཡན་ཆད་ཀྱི་ལོ་རྒྱུས་འགྲོ་བསྡད་ཀྱི་ཡོད་རེད། དུས་ཚོད་ནམ་ཡིན་ང་ཚོ་གསལ་པོ་ལབ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད། དཔེར་ན་ང་ཚོའི་རིག་གནས་ཀྱི་རྗེས་ཤུལ་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། བོད་ཀྱི་ས་ཆ་ག་ས་ག་ལ་ལས་བྲག་གི་ལུས་ལ་བྲག་རིས་ཟེར་ཡ་ཡོད་རེད། ད་ལྟའི་དངོས་པོ་གི་བདེན་དཔང་འདྲ་པོ་དེ་དེ་རེད། དེ་ནས་བྲག་རིས་དེ་ག་ས་ག་ལ་ལ་ཡོད་དུས། དེ་ནས་དེ་ལ་བརྟག་དཔྱད་གཏོང་ཡོང་དུས་དེང་སང་བོད་ཀྱི་ས་ཆ་ལ་ལོ་སྟོང་ཕྲག་མང་པོ་གི་བྲག་རིས་རྙེད་ཀྱི་ཡོད་རེད། དེ་ནས་བོད་ཀྱི་བྲག་རིས་དེ་ལ་དང་པོ་འདྲ་པོ་ཅན་ཅན་ཡིན་ན། ཞིབ་འཇུག་བཟོ་མཁན་འདྲ་པོ་དེ་ཨི་ཊ་ལི་གི་ཏུའུ་ཆི་ཟེར་ཡ་གི་མཁས་པ་ཆེན་པོ་ཅིག་བྱོན་པ་རེད། ད་མངའ་རིས་དང་ལ་དྭགས་དང་དེ་ཚོའི་སྐོར་ལ་ཁོས་བྲག་རིས་མང་པོ་རྙེད་དེ་དབྱིན་ཇི་དེ་ཨི་ཊ་ལི་གི་ཡི་གེ་དེ་ལ་བྲིས། དབྱིན་ཇི་ལ་བསྒྱུར། རྒྱ་ཡིག་ལ་བསྒྱུར་མང་པོ་ཡོད་རེད། འོ་དེ་འདྲ་བྱེད་དུས་ད་དེ་ཚོ་ལོ་སྟོང་ཕྲག་བརྒྱད་དགུ་གི་ལོ་རྒྱུས། ཨ་ནི་མང་ཆེ་ན་ཁྲི་གི་ལོ་རྒྱུས་ནང་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ན་ནིང་ལོ་གསུམ་གྱི་གཅིག་གི་སྔོན་ལ་ང་ཚོ་སྐྱེ་རྒུ་མདོ་ལ་འབྲི་ཆུ་གི་རྒྱུད་ལ་ཡ་བྲག་གི་ནང་ལ་དེ་བྲག་རིས་དེ་ཚོ་ཏག་ཏག་མང་པོ་ཅིག་འདུག་ཨ། ད་བྲག་རིས་དེ་ག་རེ་མཚོན་གྱི་ཡོད་ཟེར་དུས། བྲག་གི་ལ་རི་མོ་བྲིས་ག་ཡོད་རེད། རི་མོ་དེ་ལ་མ་ད་ལ་དེ་འདྲ་སེམས་ཅན་འདྲ་པོ་དང་། ཨ་ནི་མདའ་འདྲ་པོ་སྐུ་འདྲ་པོ་སེམས་ཅན་མཆེ་ལྡན་མཁན་འདྲ་པོ་གཡག་འདྲ་པོ་ཤ་འདྲ་པོ། ཨ་ནི་རྔ་མོང་བྲིས་ག་ཟེར་དེ་འདྲ་འདུག་ང་དེར་ཨ་ནི་ཅིག་ཤོག་ཟེར་ཅིག་ཕྱིན་པ་ཡིན། ད་དེ་ལྟ་ཡོང་དུས་དེ་ནི་ལོ་སྟོང་ཕྲག་བརྒྱད་དགུ་བཅུ་ཁྲི་ཡན་ཆད་ཀྱི་སྐབས་ལ་ང་ཚོ་དཔེར་ན་སེམས་ཅན་གང་འདྲ་བེད་སྤྱོད་གཏོང་གི་ཡོད་པ། ཨ་ནི་སེམས་ཅན་གྱི་དེ་ཚོ་ག་འདྲ་བེད་སྤྱོད་གཏོང་གི་ཡོད་པ། ཅ་ལག་ག་འདྲ་བེད་སྤྱོད་གཏོང་གི་ཡོད་པ། རིག་གནས་ག་འདྲ་ཅིག་བཟོ་གི་ཡོད་པ། དེ་ཚོ་ཚང་མ་དེ་ང་ཚོ་དེང་སང་བྲག་རིས་དེ་ཚོ་གི་ནང་ལོགས་ལ་ཡང་ང་ཚོ་མཐོང་བསྡད་ཀྱི་ཡོད་རེད། བྱས་ཙང་ད་ལྟ་སྐྱེ་རྒུ་མདོ་གི་འབྲི་ཆུ་རྩ་བ་གི་བྲག་རིས་དེ་ཚོ་ལ་ལྟ་ཡོང་དུས་ཕལ་ཆེར་ལོ་སྟོང་ཕྲག་བརྒྱད་དགུ་ཁྲི་ཡན་ཆད་མི་འགྲོ་བསམ་ཡ་འདྲ་པོ་དེ་འདྲ་འདུག་ཡིན་ན་ཡང་བྲག་རིས་སློབ་སྦྱོང་ཟེར་ཡ་དེ་སློབ་སྦྱོང་ཁ་ཁ་རེད། ང་དེའི་སྐོར་ལ་སློབ་སྦྱོང་བྱེད་མ་མྱོང་། ང་ཁོ་ཚོ་གི་སྐད་གཏོང་ཡ་དེ་ད་ང་ལོ་རྒྱུས་གི་ད་ཆེད་མཁས་པ་འདྲ་པོ་ཅིག་ལ་སྐད་གཏོང་པ་རེད། བྲག་རིས་ལྟ་མཁན་ཡང་རྒྱ་མང་པོ་ཅིག་སྐད་གཏོང་ག་རྒྱ་རྒན་ཁ་ཤས་ཅིག་ཁོང་གི་བསམ་ཚུལ་བྱེད་དུས་ཕལ་ཆེར་ང་ཚོ་བོད་ཀྱི་རིག་གནས་ནང་དུ་ལྟ་དུས་ཨ་ནི་གཞི་བ་བཙན་དང་།